धन्यवाद अनिल, ल, thank you so much। अनि नेपालीबाट सुन्नुहुने सबैजनालाई एकदमै मेरो हृदयबाट धन्यवाद भन्न चाहन्छु। अहिले जो अहिले परम पूज्य दलाई लामाजीको चार कमिटमेन्ट उहाँ अनिलले नेपालीबाट भनेको हामीले सुनेर मात्रै नभएर हामीले त्यसमा हामीले कसरी अभ्यास गर्ने बारेमा छोटकरीमा भन्नुभयो। तपाईँहरूलाई एकदमै धेरै धेरै धन्यवाद। अब हाम्रो प्रश्न र उत्तरको हाम्रो यो टाइम आयो। त्यस कारणले तपाईँहरू इङ्ग्लिस, नेपाली, टिबेटन जे भाषामा भए पनि तपाईँहरूले धेरैमा धेरै आज यो मौका नछुटाएर, होइन, प्रश्न गर्छ भन्ने मेरो एकदमै आशा छु। अनि तपाईँहरू प्रश्न सुरु गरिदिनुहोस्। ལྷན་རྒྱས་རྣམ་པ་ཚོ་གལ་སྲིད་དྲི་བ་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། དེ་རིང་གོ་སྐབས་དེ་མ་བརླག་པ་བྱེད། དགེ་བཤེས་ལགས་མཛད་བྲེལ་ཞེ་པོ་ཡོད་རེད། འཛིན་གྲྭ་ཚོགས་ཡ་དང་ཕར་ཚུར་ཅིག་ཕྱག་ལས་མང་པོ་ཡོད་རེད་དེ། ཨ་ནི་ཅིག་མ་འོངས་སོན་རྩ་ལ་ཞུ་ན་ཡང་རེད། དགོངས་པ་རྒྱ་ཆེན་པོ་བཞེས་ནས་ཕེབས་པ་ལ་དེ་རིང་དེ་གོ་སྐབས་དེ་མ་བརླག་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ན་གཞོན་རྣམ་པ་ཚོ་དབྱིན་ཇིའི་སྐད་ཐོག་ནས་དྲི་བ་ག་རེ་བཏང་པ་ཡིན་ན་བཏང་རོགས་གནང་། ཡ། དྲི་བ་གནང་མཁན་ཡོད་པ་ཡིན་ན་ཕྱག་བརྐྱང་རོགས་གནང་། Okay, guys, if you have any question, please raise hand. Okay, ཨ་ཅག་ལགས། ཨ་ཅག་མེ་ཏོག་ལགས། ཨོ་ཐུགས་རྗེ་ཆེ། ཐོག་མ་དེ་ལ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་འདིའི་སྐོར་ལ་དྲི་བ་ཞིག་མེད། སྦྱིན་པའི་སྐོར་ལ་དྲི་བ་ཞིག་བཏང་ཆོག་བཏང་ན་འགྲིག་རེད་པས་བཀའ་འདྲི་ཞུ་ཡ་ཡིན། ཁ་སང་སྔོན་མ་གོང་དུ་དགེ་བཤེས་ལགས་ཀྱིས་བགྲོ་གླེང་གོ་སྒྲིག་གནང་པའི་སྐབས་ལ་ཆོས་ལགས་ཀྱིས་སྦྱིན་པ་བཏང་དུས་ཙམ་པ་སྦྱིན་པའི་སྐོར་ལ་འདུག་འགྲེལ་བཤད་སྐྱོན་གནང་དུས་ཙམ་པ། སྦྱིན་པ་བཏང་དུས་ཙམ་པ་སྦྱིན་པ་བཏང་པ་ཙམ་གྱིས་འགྲིག་གི་མ་རེད། སྦྱིན་པ་བཏང་ཡ་ལ་རྣམ་དཔྱོད་ཀྱི་རྩལ་བཏོན་ནས་འཕྲལ་དང་ཕུགས་ག་རེ་ལ་ཕན་པ་འདུག་ག་རེ་ལ་གནོད་ཀྱི་འདུག་དེ་འདྲ་ཞིག་བསམ་བློ་བཏང་ནས་སྦྱིན་པ་བཏང་ཐུབ་ན་ཡག་པོ་ཡོད་རེད་ཟེར་འདྲ་ཞིག་བཀའ་གནང་སོང་། ཨ་ནི་འདི་དང་འཕྲོས་ནས་ད་དཔེར་ན་སློང་མཁན་ཆང་བཏུང་མཁན་ཅིག་ཡིན་པ་ཡིན་ན། ད་དེ་ཆང་བཏུང་མཁན་དེ་ལ་པེ་ཤག་ཞེ་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན། དེ་ལ་དངུལ་སྤྲད་པ་ཡིན་ན་ད་ཆང་བཏུང་ན་ད་ཕུགས་ལ་གནོད་ཀྱི་རེད་བ་ལ། ཁོ་རང་གི་འཕྲོད་བསྟེན་ལ་གནོད་ཀྱི་རེད། ཁོ་རང་གི་མི་ཚེ་ལ་གནོད་ཀྱི་རེད། ཡིན་པ་ཡིན་ན་འཕྲལ་ལ་ད་ཁོ་རང་ཆང་མ་བཏུང་རང་བཏུང་ཡིན་པ་བྱས། ཁ་ཤས་ཆང་མ་བཏུང་ན་བསྡད་མ་ཐུབ་མཁན་འདར་སིག་རྒྱག་མཁན་དེ་འདྲ་ཡོང་བ་དང་། ཁ་ཤས་ཁ་ཞེ་པོ་སྐོམ་ནས་ཆང་བཏུང་ན་ངོམས་པ་བཟོ་ཡ་དང་དེ་འདྲ་ཡོང་གི་འདུག་བ་ལ། ད་དེ་འདྲ་ཞིག་ཡིན་པ་ཡིན་ན་ད་ཁོའི་ཕུགས་ལ་བསམ་བློ་བཏང་ན་ཆང་བཏུང་མཁན་དེ་ལ་པེ་ཤག་མ་སྤྲད་ན་ཡག་ག་ཡོད་རེད་བ་ལ། འཕྲལ་ལ་བསམ་བློ་བཏང་ན་དེ་ཁོ་ལ་དངུལ་སྤྲད་དགོས་མཁན་འདྲ་བོ་ཞིག་ཆགས་ཀྱི་འདུག་ད་དེའི་སྐོར་ལ་ནི་ད་ཁོ་ལ་སྦྱིན་པ་བཏང་དུས་དངུལ་སྤྲད་ན་ཡག་ཡོད་རེད་མ་སྤྲད་ན་ཡག་ཡོད་རེད་ཟེར་དེ་འདྲ་ཞིག་བཀའ་འདྲི་ཞུ་ཡ་ཡིན། དེའི་དྲི་བ་དེ་འདིར་ཤག་དྲི་བ་ཡག་པོ་ཞེ་པོ་ཞིག་འདུག་ཨ་ནི་ད་དེའི་དྲི་བ་དེ་ང་ཚོའི་དྲི་བའི་ནང་གི་དྲི་བའི་ནང་གི་དྲི་བ་ཞིག་ནས་མ་དྲི་བ་དེ་མ་གདེང་ག་ཅན་མ་བབས་ཀྱི་འདུག་བ། བྱས་ནས་ད་དེ་དྲི་བ་དེ་ཞིབ་ཚགས་པོ་ཞིག་ཆགས་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ད་ཨ་ལས་འཕྲལ་ཕུགས་གཉིས་བྱས་ནས་དེའི་སྔོན་མ་དང་ལན་སུས་གནང་པ་ཡིན་ནའི་ལན་དེ་དཔེ་ཡག་པོ་གནང་ཤག་ང་ཚོ་སྦྱིན་པ་བཏང་བ་དེ་གཅིག་རེད། ཨ་ནི་སྦྱིན་པ་བཏང་པའི་སྐབས་སྦྱིན་པ་མ་བཏང་པ་ལས་སྦྱིན་པ་བཏང་ན་ཡག་གི་རེད། རེད་བ། ད་སྦྱིན་པ་བཏང་པའི་ནང་ནས་ཡང་རིམ་པ་མཐོ་ལོས་མང་པོ་འདུག་བ། ཨ་ནི་སྦྱིན་པ་དེ་སྦྱིན་པ་ཅིག་བཏང་ཕར་ཕྱོགས་ཅིག་རྔན་པ་རུ་ནས་ག་རེ་ཡིན་ཅིག་སྤྲད་ཐུབ་ཅིག་མ་གཏོགས་ཡང་ཕུགས་རྒྱང་རིང་པོ་བསམ་བློ་མ་བཏང་བ་ཞིག་བཏང་མཁན་ཅིག་ཡོད་རེད། ཡང་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་བཏང་མཁན་ཅིག་ཡོད་རེད། འོ་འདུག་སེ་དཔེར་ན་ད་ལྟ་སྤྱོད་འཇུག་ནང་བྱས་པ་ཡིན་ན་ཨ་ནི་རྣལ་འབྱོར་པ་ཡང་བློ་སྐྱེད་ཀྱི་གོང་མ་གོང་མ་རྣམས་ཀྱི་སྣོད་གསུང་ཡ་གི། འོ་ད་རྣལ་འབྱོར་པ་ཡིན་པ་ནས་རྣལ་འབྱོར་པ་ནང་ལ་རྟོགས་པ་མཐོ་ལོས་མང་པོ་ཡོད་རེད། དེ་ནས་སྦྱིན་པ་བཏང་ཡ་ལ་བྱས་པ་ཡིན་ན་སྦྱིན་པ་བཏང་ཡ་ལ་རིམ་པ་མང་པོ་ཡོད་རེད། ད་དེ་སུས་ང་རང་ཚོ་ཡང་བས་ཅིག་རྣམ་དཔྱོད་བེད་སྤྱོད་མ་བཏང་བ་ཞིག་སྦྱིན་པ་བཏང་པ་ནི་ཡང་ཆོ་མེད་པ་ཡིན་མ་རེད། ཆོ་ཡོད་དུ་ཡོད་རེད། དགོས་པ་ཡོད་རེད། སྦྱིན་པ་རྩ་བ་ནས་མ་བཏང་པ་ལས་རྣམ་དཔྱོད་མེད་པ་ཞིག་སྦྱིན་པ་བཏང་བཞག་པ་དེ་ཡང་སྦྱིན་པ་མ་བཏང་པ་ལས་ཅིག་ཞེ་དྲག་ཡོད་ཀྱི་རེད། ད་སྦྱིན་པ་བཏང་པའི་ནང་ལ་བཏང་པའི་ཞོར་ལ་ཨ་ནི་བས་ཁོ་རང་ལ་ཕན་པ་གཞན་ལ་ཕན་པ་འོ་བས་སོ་སོའི་རྣམ་དཔྱོད་འཕེལ་ཡ། གཞན་གྱི་རྣམ་དཔྱོད་འཕེལ་ཡ། འོ་དེ་འདྲ་བཏང་ཐུབ་དཔེ་ཡག་པོ་ཡོད་རེད་པ། འོ་ད་འདི་སྔོན་མ་ལན་སུ་རེ་གནང་པ་ཡིན་ནའི་དཔེ་ལན་ཡག་པོ་བསྐྱོན་ཤག་ད་ད་ལྟ་སྐབས་སུ་བབ་དྲི་བ་དེ་ག་རེ་བྱས་པ་ཡིན་ན། དཔེར་ན་ད་འདི་དཔེར་ན་མི་ཆང་འཐུང་ཡོད་པ་བྱས། དེའི་བར་དུ་ཁོ་ར་ད་ཞེ་པོ་ཅིག་གི་ངན་ལང་ཤོར་བྱས། ཨེ་ཌིག་ཤན་ཟེར་བ། ད་ངན་ལང་ཤོར་བྱས་ཆང་མ་འཐུང་བསྡད་མ་ཐུབ་པ་དེ་ཆགས་ནས། འོ་དེ་འདྲ་གི་ད་ཁ་ཆེ་བ་རེད། དེ་དངུལ་སྤྲད་འོ་རེད་སྤྲད་འོ་མ་རེད། འོ་དེ་འདྲ་ཡོད་རེད། ད་འདི་རྙོག་དྲ་ཚ་པོ་རེད། ད་འདི་ལ་ག་རེ་བྱས་པ་ཡིན་ན་ང་ཚོ་འདི་རེད་བ། ད་གལ་སྲིད་དེ་ཁ་སུ་རེད། ཁོ་མཚམས་དང་ཚོད་རིང་པོ་ཅིག་ད་མཚམས་ཤེས་པ་ཟེར་ཏེ། མཚམས་ཚོད་རིང་པོ་ཞེ་པོ་ཅིག་ད་འདི་སྦྱིན་པ་བཏང་མཁན་དེ་ཡིན་པ་ཡིན་ནའི་ཁོ་རང་ད་རྣམ་དཔྱོད་ཚད་ག་ཆེན་དགོས་ཀྱི་ཡོད་རེད། ད་གལ་སྲིད་སོ་སོ་དེ་འདྲའི་ཚད་མེད་པ་ཡིན་ནའི་ཡང་ཅིག་གཞན་པ་རྣམ་དཔྱོད་ཡག་པོ་དེ་འདྲར་སྐད་ཆ་དྲི་གི་དྲི་གི་བྱས། ཁ་སུ་དེ་ད་ཕར་ཕྱོགས་དེ་ཁོ་རང་ཅིག་ཁ་སུ་རེད། དེ་ཆང་ར་ཅིག་མ་འཐུང་པར་ཨ་ནི་བསྡད་མ་ཚུགས་ཅིག་ཨ་ནི་དགའ་རོགས་ཅིག་ནི་གཟུགས་པོ་ཅིག་དང་ཟབ་རེ་རེ་རྒྱབ་བྱས་ཨ་ནི་སོ་སོ་བྲེལ་བྲེལ་བཏང་གི་ད་དེ་འདྲ་ཡོད་རེད་ད། དཔེ་ཞེ་པོ་སྡུག་ཅག་ཆགས་མཁན་དེ་འདྲ་སྨྱོ་ཆོག་པོ་ཆགས་མཁན་དེ་འདྲ་ཡོད་རེད། ད་དེ་འདྲའི་ལ་ཡང་ཅིག་དཔེར་ན་སྨན་ཁང་འདི་ཚོ་ཡིན་པ་ནས་ཡང་ཅིག་ཁ་སོ་ཌ་རག་སི་ཉུང་ཉུང་སྤྲད་དེ་འདྲ་ཡོད་རེད། ཌོ་སི་དེ་ཆུང་ཆུང་ཆུང་སྤྲད་དེ་འདྲ་ཡོད་རེད། འོ་དེ་འདྲ་བྱས་བྱས་འདི་ང་རང་ཚོ་ད་དངོས་གནས་ཚོ་གཟིགས་གཟིགས་གནང་དགོས་ཡོད་རེད་པ། ད་དེ་ཅིག་ཁ་སོ་རེད་ད་ཅིག་ད་ཆང་དགོས་ཡོད་ལབ་ནི། ཨ་ནི་ལམ་སང་སྤྲད་བཞག་བྱས་ནས་འགྲིག་གི་ཡོད་མ་རེད། ད་ཁོ་ཅིག་ཁ་སོ་ཆང་མ་བཏུང་བ་བྱས་ནས་འདོད་པ་དེ་ཡོད་རེད་དེ། ཡིན་ན་མ་བཏུང་བ་བྱས་ནས་བསྡད་ཐུབ་མཁན་མི་གཅིག་ལ་ཨ་ནི་མ་སྤྲད་ན་ཡག་ཡོད་རེད། ད་མ་བཏུང་བ་བྱས་ནས་བསྡད་མ་ཐུབ་བྱས་ཨ་ནི་སོ་སོ་གཟུགས་པོ་ལ་ད་ཁོ་ཅིག་ཁ་སོ་ད་གནོད་པ་སྐྱེལ་འདྲ་པོ་དེ་འདྲས་དང་ཨ་ནི་ཅིག་འདྲ་མ་འདྲ་བྱས་དེ་འདྲ་ཡོད་རེད། ད་ཅིག་ག་ན་ག་ན་ངན་ལང་ཤོར་ད་སྡུག་ཅག་ཡོད་རེད། ངན་ལང་སྡུག་ཅག་ཤོར་བས་ད་དེ་ལ་ཡང་ཅིག་སྨན་ཁང་གི་འགྲོ་སྟངས་རེད། འོ་དེ་འདྲ་བྱེད་དུས་ཡང་ཏོག་ཙམ་ཏོག་ཙམ་སྤྲད་བྱས་ཌོ་སི་འདྲ་པོ་ཅིག་ཏོག་ཙམ་ཁོ་རང་གི་ག་ན་ཡིན་ཅིག་ཡོད་རེད་པ། ད་སེ་ཤན་དེ་སེ་ཤན་ཏོག་ཙམ་མར་འཇགས་ཡ་ཅིག་དེ་ལ་ཏོག་ཙམ་སྤྲད། དེ་ནས་ཨ་ནི་གལ་ཆེ་འདྲ་པོ་དེ་བསླབ་བྱ་རྒྱག་དེ་རེད། བསླབ་བྱ་རྒྱག་སེམས་པ་བཟང་པོ་ཞིག་བསླབ་བྱ་རྒྱག་དེ་རེད། ད་བསླབ་བྱ་རྒྱག་གཅིག་པོ་ཕན་གྱི་མ་རེད། སེམས་པ་བཟང་པོ་ཞིག་བསླབ་བྱ་རྒྱག་དགོས་ཡ་དེ། ཅིག་ཐབས་མཁས་པོ་བྱས་ད་དེ་ལ་ད་འདི་དེ་རིང་སང་བྱས་ན་ག་རེ་རི་ཧེ་བི་ལི་ཊེ་ཤན་སེན་ཊར་ཟེར་ནས་དེ་འདྲ་མང་པོ་འདུག་ཨ། བཅོས་ཐབས་ཀྱི་སྨན་ཁང་དེ་འདྲ་མང་པོ་འདུག་ཨ། སྨན་བཅོས་ཁང་དེ་འདྲ་མང་པོ་ཡོད་རེད། འོ་དེ་འདྲ་ཅིག་གི་ཐབས་ཤེས་འདྲ་མ་རེ་བཏང་ཅིག་ད་འདི་ང་རང་ཚོའི་ཆོས་པའི་ཐོག་ནས་ནས་རྒྱབ་ཐུབ་རེད་ཟེར་ཅིག་གང་ཡང་ཡོད་མ་རེད། ལན་ཅིག་དེ་རྒྱབ་ཆོག་རེད། ཁ་ཡོད་ལག་ཡོད་ལ་མི་ལ་ཕ་གི་ཕན་པ་ཞིག་དགོས་རེད་པ། ད་འདི་ཕན་འདི་ཁོ་རང་ཉམས་མྱོང་ཡོད་དེ་གན་དེ་འདྲའི་བེད་ཁུན་ཅིག་ངན་ལང་ཤོར་མཁན་དེ་གི་འདི་ཚོ་ཕར་བཅོས་ཐབས་བྱས་ཀྱི་ཡང་སྨན་བཅོས་ཅིག་ག་སུ་རེད། དེ་སྨན་བཅོས་ཁང་ཟུར་དུ་དེ་འདྲ་ཡོད་རེད། འོ་དེ་འདྲ་བསྟེན་དགོས་དེ་གལ་ཆེན་པོ་རེད་པ། ད་ངས་ད་ཞུས་དེ་དོན་དག་རྡོག་རྡོག་ཞུས་པ་ཡིན་ན། ད་ཕར་ཕྱོགས་དེ་གལ་སྲིད་ཆང་དེ་མ་རག་པ་ཡིན་ན་ཨ་ནི་སྨྱོ་ཆོག་སྤོ་ཆོག་ཆགས་ནས་ཨ་ནི་མི་མཉམ་དུ་རྒྱག་རེས་རྒྱག་ཡས་དང་ཨ་ནི་སོ་སོ་གཟུགས་པོ་ལ་གནོད་པ་སྐྱེལ་ཡས་དང་དེ་འདྲའི་གི་བྱས་ཀྱི་མཚམས་སླེབས་ཐུབ་ན་ཨ་ནི་ཉུང་ཉུང་ཅིག་སྤྲད་བྱས། ཨ་ནི་ག་ད་ཡིན་ཅིག་གཙོ་བོ་ད་ག་ནས་རི་ཧེ་བི་ལི་ཊེ་ཤན་སེན་ཊར་དེ་འདྲར་ཕར་སྐྱེལ་དགོས་གལ་ཆེན་པོ་ཞིག་རེད། ད་དེ་འདྲས་མེད་པ་བྱས། ཆང་མ་བཏུང་ཏོག་ཙམ་མར་བཀག་ཐུབ་མཁན་རིགས་ཡིན་པ་ཡིན་ན་ཨ་ནི་ཡང་ཅིག་དེ་ཨ་ནི་ཅིག་དངུལ་འདྲ་པོ་ཞིག་སྤྲད་དེ་འདྲ་བྱས་ཏེ་ཨ་ནི་ཡང་ཕན་པ་ལས་གནོད་པ་ཆེ་ཡོད་རེད། རེད་པ། ད་དེ་གཟིགས་གཟིགས་གནང་རྒྱུ་རེད། དེ་གཟིགས་གཟིགས་གནང་རྒྱུ་རེད། ལགས་སོ། ཐུགས་རྗེ་ཆེ། ད་ཡིན།